འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་ཡུན་རིང་མ་ཤི་ཡག་གི་ཧ་མ་སི་དང་ཨི་ཟི་རལ་གཉིས་ཀྱི་དམག་འཁྲུག་འདི་དང་འབྲེལ། དེ་ནས་ཧ་ཅང་གནད་འགག་ཆེ་བའི་གི་གནད་དོན་ཅིག་བྱུང་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་གི་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་31ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཧ་མ་སི་དང་ཨི་ཟི་རལ་གཉིས་ཀྱི་གནད་དོན་དང་འབྲེལ། གཏམ་བཟང་གལ་ཆེན་ཅིག་ཐོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་མི་འདུག་དེ་དེ་འདྲ་ཡིན་ན་ད་ལྟ་ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་གནས་ཚུལ་བཀོད་པར་ལྟ་བ་ཡིན་ན། ད་ཧ་མ་སི་དང་ཨི་ཟི་རལ་གཉིས་ཀྱི་དམག་འཁྲུག་ཡོངས་སུ་མཇུག་སྒྲིལ་རྒྱུ་ལ་རིམ་པ་ངེས་ཅན་ཅན་གྱི་ཁོ་རང་ཚོ་གི་དམིགས་བསལ་གྱི་ད་ག་རེ་ལབ་དགོས་རེད། ཚོགས་པ་སྒྲིག་འཛུགས་དེ་འདྲ་ཅིག་བཙུགས་ཡོད་པའི་གི་གནས་ཚུལ་རེད། དེ་ལ་ཡོངས་གྲགས་ཀྱི་ཐོག་ནས་Board of Peace ལབ་ནས་དེ་འདྲ་ཅིག་རེད་བཙུགས་ཡོད་ལེ་རེད། ད་དེ་ནང་ལོགས་ལ་རྒྱལ་ཁབ་ཁྱོན་བསྡོམས་27ཡོད་པ་དེ་འདྲ་བཤད་བསྡད་ཀྱི་ཡོད་རེད། ད་དེ་བཙུགས་རྒྱུ་དེ་ན་ནིང་ལོ་ལ་ཐོག་མ་ཅིག་དེ་འདྲ་ཅིག་བཙུགས་ཡིན་ཙང་ཞིག་ཁོ་གཉིས་བར་དུ་ད་དམག་འཁྲུག་རིམ་བཞིན་མཇུག་སྒྲིལ་ཡག་གི་ཆེད་དུ་ཟེར་གི་རེད་པ། དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་ཨ་ནི་གལ་ཆེ་བའི་གི་གནད་དོན་ཞུ་རྒྱུ་དེ་འདྲ་ཡིན་ན། ད་རིམ་པ་འདྲ་མ་སོང་ན་གཙོ་བོ་བཞི་ཡོད་པ་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་བཞི་ནང་ལོགས་ནས་ད་གསུམ་པ་དེ་འགྲོ་ཡོད་པ་ཟེར་གི་རེད་པ། འགྲོ་ཡོད་པ་ཟེར་ན་ད་ཁས་ལེན་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་རིམ་པ་དང་པོ་དེ་ག་རེ་རེད་ཟེར་ཙམ་པ་ཁོ་གཉིས་བར་དུ་ལ་མེ་འཕེན་མཚམས་འཇོག་བྱེད་རྒྱུ་དང་། དེ་ནས་ཨི་ཟི་རལ་གྱི་མི་སེར་མང་པོ་ཅིག་བཙན་བཟུང་བྱས་སོང་བ་དེ་ཚོ་གློད་གྲོལ་གཏོང་རྒྱུ་དེ་ཆགས་བསྡད་རེད། དེ་ཡིན་ཙམ་པ་ད་དེ་ཡོངས་སུ་འགྲུབ་ཟིན་པ་རེད། ད་དེ་སྐབས་དེ་ལ་ནི་ཕར་ཚུར་རྙོག་གླེང་འདྲ་ཡང་མང་པོ་ཅིག་བྱུང་བའི་གི་དེ་འདྲ་གི་གནས་ཚུལ་རེད། གཉིས་པ་དེ་ག་རེ་རེད་ཟེར་ཙམ་པ་ད་དེ་འདྲ་གི་བྱས་ཚར་བའི་གི་རྗེས་ལ་དེ་ནི་གྷ་ཛ་ནང་ལོགས་ལ་ཡིན་ན་བདེ་འཇགས་དང་དེ་ནི་དམིགས་བསལ་གྱི་ད་དེ་ལ་ལྟ་རྟོག་བྱེད་མཁན་གྱི་གཞུང་སྒྲིག་འཛུགས་དེ་འདྲའི་བཙུགས་རྒྱུ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་ལ་ཡོངས་གྲགས་ཀྱི་ཐོག་ནས་NCAG ལབ་ནས་དེ་འདྲ་ཅིག་ལབ་འདུག National Committee དེ་ནི་ག་རེ་རེད་འདུག་གོ། ད་གང་ལྟར་སྒྲིག་འཛུགས་དེ་འདྲ་ཅིག་བཙུགས་ཡོད་རེད། དེ་ལ་ཡོངས་གྲགས་ཐོག་ནས་NCA དེ་ནས་G ལབ་ཡ། ཕལ་ཆེར་དེ་རེད་འདུག A ལབ་ཡ་དེ་Agreement of Gaza ལབ་ནས་ད་དེ་ནང་ལ་སྲུང་སྐྱོབ་དང་དེ་འདྲ་གི་འབྲེལ་བའི་གི་དམིགས་བསལ་གྱི་གནས་སྐབས་རིང་ལ་ལྟ་རྟོག་བྱེད་མཁན་གྱི་སྒྲིག་འཛུགས་ཟེར་གི་རེད་པ། དེ་འདྲ་ཅིག་བཙུགས་པའི་ད་དེ་ལ་དེ་ཡང་ག་ལ་གང་འཚམ་ཅིག་འགྲོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། ད་གསུམ་པ་དེ་ད་རེས་གནས་ཚུལ་དེ་དང་འབྲེལ་བའི་གི་ཨ་ནི་ཆི་ཟེར་གི་རེད། ཁས་ལེན་འདྲ་མ་སོང་ན་བྱུང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་རིམ་པ་གོམ་པ་གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ད་ལྟ་ཨི་ཟི་རལ་གྱི་དམག་དཔུང་དེ་ཁོང་ཚོ་གི་ཐིག་དེ་འདྲ་འཐེན་ཡ་མི་འདུག་ད་ལྟ་ཡོད་ས་ཨི་ཟི་རལ་གྱི་དམག་དཔུང་ཡོད་ས་དེ་ཐིག་སེར་པོ་ནང་ལོགས་ལ་ཡོད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་ཐིག་སེར་པོ་ནང་ལོགས་ནས་ཨི་ཟི་རལ་གྱི་དམག་དཔུང་དེ་ཕར་ཕྱིར་འཐེན་བྱེད་རྒྱུ། ད་ཁོ་གཉིས་ཀྱི་ད་དམག་འཁྲུག་མཇུག་སྒྲིལ་རྒྱུ་གི་རིམ་པ་གསུམ་པ་ནང་ལོགས་རེད། ད་ཨི་ཟི་རལ་གྱི་དམག་དཔུང་ཕྱིར་འཐེན་བྱེད་རྒྱུ་དང་དེ་ནས་ཧ་མ་སི་གི་གོ་མཚོན་མེད་པ་བཟོ་རྒྱུ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེའི་ད་ལྟ་ཧ་མ་སི་གི་མོས་མཐུན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་ད་ལྟ་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་བཤད་པ་ལ་ལྟ་བ་ཡིན་ན། ཧ་མ་སི་དམག་དཔུང་གི་གོ་མཚོན་ཡོངས་སུ་རྫོགས་པ་མེད་པ་བཟོ་རྒྱུ་གི་ད་གང་ལྟར་དེ་འདྲའི་གི་གོ་དོན་སྟོན་པ་ཅིག་བཀོད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་ད་དབྱིན་ཇི་ནང་ལོགས་ཐ་སྙད་གཅིག་དེ་བེད་སྤྱོད་གཏོང་དུས་དེ་གནད་དོན་གཙོ་བོ་གཉིས་འདྲ་ལ་གོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་ཐ་སྙད་དེ་ག་རེ་ཟེར་དུས་ཙམ་པ་disarmament ལབ་ནས་དེ་ལབ་དུས་ཡོང་གི་འདུག་པ། དེ་ལབ་དུས་ཙམ་པ་ད་དེའི་གོ་དོན་གཙོ་བོ་གཉིས་འདྲ་ཅིག་ལ་གོ་བསྡད་པ། དེ་དེ་ག་རེ་ཟེར་དུས་ཙམ་པ་ད་གོ་མཚོན་ཚད་གཞི་ངེས་ཅན་མ་གཏོགས་ནི་ཉར་མི་ཆོག་ཡ་བཀག་སྡོམ་བྱེད་ཀྱི་ཟེར་གི་རེད་པ། དེ་ལ་གོ་བསྡད་པ། གཞན་པ་གཅིག་དེ་ཡིན་ན་གོ་མཚོན་རྩ་བ་ཉིད་ནས་ཉར་མི་ཆོག་ཡ་དེ་འདྲའི་གི་གོ་བསྡད་པའི་གི་གནས་ཚུལ་ཡོད་བསྡད་ལེ་རེད། ད་དཔེ་འདྲ་ཆ་བཞག་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་འོག་ལ་ཁྲིམས་དང་སྒྲིག་ཡིག་གི་དེ་འདྲ་གི་ཡིན་ན་རྡུལ་ཕྲན་མཚོན་ཆ་རྩ་བ་ཉིད་ནས་འདོགས་མི་འཇུག་རྒྱུ་ཟེར་ཡོང་དུས་ཙམ་པ་nuclear disarmament ལབ་ནས་འདི་འདྲ་ཅིག་ལབ་ཡོང་གི་འདུག་པ། དེ་འདྲ་གི་བེད་སྤྱོད་གཏོང་ནོ་ལེ་རེད། དེ་ཡིན་དུས་ཙམ་པ་ད་ད་རེས་ཨ་ནི་ཌོ་ནལ་ཁྲོམ་ཕུ་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་གནས་ཚུལ་བཀོད་པར་ལྟ་བ་ཡིན་ན། ཨ་ནི་ཧ་མ་སི་གོ་མཚོན་ཡོངས་སུ་མེད་པ་བཟོ་རྒྱུ་རེད་མ་གཏོགས་པའི་གི་དེའི་ཚད་གཞི་ངེས་ཅན་ཉར་ཆོག་རྒྱུ་དང་དེ་འདྲ་གི་བཀག་སྡོམ་ཡིན་རྒྱུ་ཅིག་མིན་པ་ལ་གོ་རྒྱུ་ཡོད་པ་འདྲ་ཅིག་སྟོན་བསྡད་པ། ཅི་རེད་ཟེར་དུས་ཙམ་པ་ཁོ་གི་དབྱིན་ཇིའི་ཐ་སྙད་བེད་སྤྱོད་གཏོང་རྒྱུ་དེ་complete disarmament ལབ་ནས་འདི་འདྲ་ཅིག་ལབ་ཡོང་འདུག་དེ་ལབ་དུས་ཙམ་པ་ཡོངས་སུ་རྫོགས་པ་གོ་མཚོན་མེད་པ་བཟོ་རྒྱུ་ཟེར་ནས་དེ་ལ་གཙོ་བོ་གཅིག་གོ་བསྡད་པ། དེ་དེ་འདྲ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་ཁོ་གཉིས་བར་ལ་རིམ་པ་ངེས་ཅན་གྱི་དམག་འཁྲུག་མཇུག་སྒྲིལ་རྒྱུ་དང་འབྲེལ་བའི་ཐོག་ནས་ཨ་ནི་ཧ་མ་སི་དེ་ཚོ་ད་གོ་མཚོན་དེ་ཚོ་ངེས་པར་དུ་མེད་པ་བཟོ་དགོས་གཙོ་བོ་དེ་བཤད་བསྡད་ཡོད་རེད་པ། དེ་ཡིན་ཙམ་པ་ད་དེ་ཁོ་རང་ཚོ་གིས་ད་རེས་ཨ་ནི་ཁས་བླངས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་གྱིས་བཤད་པ་ལྟ་བ་ཡིན་ན། ཨ་ནི་ད་རེས་ཀྱི་མོས་མཐུན་འདི་འདྲ་ཞུ་རྒྱུ་དེ་འདྲ་ཡིན་ན་ད་ལོ་རྒྱུས་རང་བཞིན་ལྡན་པ་ཡིན་པ་མ་ཟད། འཛམ་བུ་གླིང་གི་མི་ཕལ་ཆེར་གྱི་ཡིན་ན་དེ་ཡོང་མི་སྲིད་པ་གི་གནད་དོན་ཅིག་ཡིན་ཚུལ་དེ་ད་རེས་འདི་འདྲ་གི་འགྲོ་རྒྱུ་དེ་ཧ་ཅང་གི་དགེ་མཚན་ཆེན་པོ་ཡིན་ཚུལ། དེ་ནས་ཨི་ཟི་རལ་ཆ་མཚོན་པ་ཡིན་ན་དཔེ་མི་སྲིད་ཀྱི་དགའ་ཚོར་ཆེན་པོ་བྱུང་སོང་ཟེར། ད་རེས་ཧ་མ་སི་གི་འདི་འདྲའི་ཁས་ལེན་བྱེད་རྒྱུ་དེ་འདྲ་ཡིན་ན་ དེ་ནས་ཁོ་རང་ཚོ་གོ་མི་ཡི་རྒྱུ་རང་བཞིན་གྱི་ཆགས་བསྡད་དུས་ད་དེ་འདྲ་གི་གནས་ཚུལ་བྱུང་སོང་ཟེར་ཡ་གི་དེ་འདྲ་གི་བཀོད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་གནད་དོན་གཅིག་དེ་ག་རེ་རེད་ཟེར་ཙམ་པ་ད་ཧ་མ་སི་གི་ཁོ་རང་ཚོ་བཤད་རྒྱུ་དེ་ད་མཚོན་ཆ་ཌོ་ནལ་ཊམ་གི་དབྱིན་ཇི་ནང་ལོགས་བཀོད་པར་བལྟ་བ་ཡིན་ན་ཡོངས་སུ་གོ་མཚོན་དང་བྲལ་བ་བྱེད་རྒྱུ་ཟེར་ནས་དེ་འདྲ་ཅིག་བཀོད་ཡོང་དུས། ད་དེ་ཁོ་རང་ཚོ་གི་བཤད་པ་ལ་བལྟ་བ་ཡིན་ན་ཨ་ནི་ད་ཅིག་གོ་མཚོན་དང་བྲལ་བ་བྱེད་རྒྱུ་ཟེར་རྒྱུ་དེ་ན་ནིང་ལོ་ཕྱི་ཟླ་11་མ་རེད། ཕྱི་ཟླ་10་པ་ནང་ལོགས་ལ་ད་ཨ་མི་རི་ཀ་གི་འགོ་ཁྲིད་ནས་ད་ད་ལྟ་གི་ཁོ་གཉིས་བར་གྱི་དམག་འཁྲུག་མཇུག་སྒྲིལ་རྒྱུ་གི་སྒྲིག་འཛུགས་དེ་བཙུགས་ནས། དེ་ནས་དེ་སྐབས་སུ་ལས་ད་གྲོས་མཐུན་ལ་མཚན་རྟགས་རྒྱག་པའི་གི་དེ་འདྲ་གི་གནས་ཚུལ་རེད་བ། དེ་ཡིན་ཙང་པ་ད་དེ་ཨ་ནི་ཆི་ཟེར་གི་རེད་གོ་ཅིག་ཨི་ཟི་རལ་གི་ངེས་པར་དུ་ཨ་ནི་ཆི་ཟེར་གི་རེད་རྒྱུན་འཁྱོངས་བྱེད་དགོས་པ་དེ་ཁྲིམས་འགལ་མི་བྱེད་རྒྱུ། འདི་ངེས་པར་དུ་ལག་བསྟར་ཐུབ་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ད་ཆི་ཟེར་གི་རེད་གོ་ཅིག་མཚོན་ཆ་དེ་ཚོ་མེད་པ་བཟོ་རྒྱུ་དེ་འདྲའི་ཁས་ལེན་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་འོ་ན་འདི་ཡིས་དེ་འདྲ་གི་ཁས་ལེན་དགོས་རྒྱུ་དེ་རྒྱུ་མཚན་ག་བ་ཅིག་ལ་ཐུག་གི་ཡོད་རེད་ཟེར་རྒྱུ་ཡོད་རེད་པ། ད་དེ་དང་འབྲེལ་བའི་གི་ཐོག་ནས་བཤད་ཡོང་དུས། ཨ་ནི་ད་ལྟ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གི་བཤད་སྲོལ་ལྟ་བ་ཡིན་ན་ད་ཕ་ནང་གཙོ་བོ་དམག་དཔུང་དེ་ཧ་མ་སི་ཟེར་ནས་དེ་ཡིན་འདོད་ལེ་མ་རེད། གྷ་ཛ་ནང་ལོགས་ཕ་ལི་སི་ཐན་ནང་ལོགས་དེ་ཡིན་ཙང་པ་ད་དེ་མ་ཡིན་པ་གི་དམག་དཔུང་ཆུང་ངེ་ཆུང་ངེ་དེ་འདྲ་ཡོད་པ་ཅིག་བཤད་གི་ཡོད་ས་རེད། ཁོ་གི་སྤྱི་ཚོགས་དྲ་རྒྱ་ནང་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ཨ་ནི་ཡོངས་རྫོགས་པ་གོ་མཚོན་མེད་པ་བཟོ་རྒྱུ་དང་ཧ་མ་སི་དང་དེ་བཞིན་གྱི་གཞན་པ་དེ་ཚོ་ཟེར་ནས་ཁོ་བཤད་ཡོང་གི་འདུག་བ། དེ་གཞན་པ་ཟེར་ཡོང་དུས་ཙམ་པ་ད་རུང་དམག་དཔུང་ཆུང་ངེ་ཆུང་ངེ་དེ་འདྲ་ཡོད་པ་ཅིག་རང་བཞིན་སྟོན་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ། དེ་ཡིན་ཙམ་པ་ད་དེ་ཧ་མ་སི་གི་དེ་འདྲ་གི་མོས་མཐུན་བྱེད་རྒྱུ་དེ་ག་རེ་བྱས་ནས་རེད་ཟེར་རེད། རྒྱུ་མཚན་ལ་བལྟ་འོང་དུས་ད་རྒྱུ་མཚན་ལ་ཡིན་ན་གཅིག་དེ་ད་ཁོ་རང་ཚོ་དམག་འཁྲུག་གི་ཁྲོད་ནས་ད་ཁོ་རང་ཚོ་དམག་དཔུང་དེ་ཤོར་ཟེར་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། ད་ཁོ་རང་ཚོ་ལ་ད་ལྟ་འགོ་གཙོ་དམག་དཔོན་ལོ་ལེགས་གཅིག་ཀྱང་ཕལ་ཆེར་ཡོད་མ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲའི་ཚང་མ་ཨི་ཟི་རལ་གིས་བསད་ཟིན་པ་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་དམག་མི་གི་ཐོག་ནས་ཡིན་ན་དེ་འདྲ་དྲང་མོ་བསད་ཚར་ལས་གོ་མཚོན་དང་གང་དང་དེ་འདྲ་གི་ཡིན་ན་ད་ཡང་ཕལ་ཆེ་བ་འདྲ་ཅིག་ལྟོ་གོས་གཏོང་ཟིན་པའི་གི་གང་དང་དེ་འདྲ་གི་གནས་ཚུལ་ཡིན་དུས་སྤྱི་ཡོངས་ནས་བལྟ་བ་ཡིན་ན་ཁོ་རང་ཚོ་དམག་མི་གི་ཐོག་ནས་རྦད་དེ་ཕམ་ཟིན་པའི་གི་གང་དང་དེ་འདྲ་གི་གནས་ཚུལ་གི་རྒྱུ་མཚན་གཅིག་གཉིས་པ་དེ་ག་རེ་རེད་ཟེར་ཙམ་པ་ད་ཨ་མི་རི་ཀ་གཙོས་པའི་གི་རྒྱལ་ཁབ་ད་ལྟ་ངས་རྒྱལ་ཁབ་27་ཙམ་ཅིག་ཡོད་རེད་ཟེར་སོང་བ་དེའི་ཞི་འགྲིག་འདི་འགན་འཁུར་མཁན། དེ་ཡིན་དུས་ཙམ་པ་ད་དེ་གཙོ་བོ་ཨ་མི་རི་ཀ་གི་སྣེ་ཁྲིད་པའི་ཐོག་ནས་རེད། དེ་དུས་རྒྱལ་ཁབ་དེ་ཚོ་ཡིན་ན་གཙོ་བོ་དེ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་རེད། དེ་ལས་རེད། དེ་ཡིན་ཙམ་པ་ད་དེ་ཚོ་ནང་ལོགས་ནས་ཡིན་ན་ཨ་ནི་མང་པོ་ཞིག་གིས་ད་ཧ་མ་སི་གི་ཐོག་ལ་གནོན་ཤུགས་སྤྲད་རྒྱུ་གང་དང་དེ་འདྲ་དེ་འདྲ་ཡིན་པའི་ཐོག་ནས་རྒྱུ་མཚན་ཆགས་བསྡད་པ། ད་གསུམ་པ་དེ་ག་རེ་ཟེར་ན་དེ་ནི་ཁོང་རང་ཚོ་ལ་མ་འོངས་པ་ལ་ཡིན་ན་ད་རེ་བ་དེ་ཙམ་ཅིག་མེད་བསྡད་པ། གལ་སྲིད་མ་འོངས་པ་ལ་ཡིན་ན་ཅིག་དྲག་རྒོལ་སྔོན་མ་ནང་བཞིན་གི་ཨ་ནི་ཆི་ཟེར་གི་རུ་དྲག་ཤོས་པ་གི་དྲག་རྒོལ་དེ་འདྲ་བྱས་པ་ཡིན་ན་འདི་གི་མཇུག་འབྲས་དེ་སོ་སོ་ལ་ངན་པ་ཅིག་མ་གཏོགས་ཡོང་རྒྱུ་མེད་པའི་གི་གནས་ཚུལ་ར་སྤྲོད་འདྲ་ཆེན་པོ་ཅིག་བྱུང་བསྡད་པ་དེ་ཨ་ནི་ཨི་ཟི་རལ་གིས་ད་ཏག་ཏག་ཁོ་རང་ཚོ་ལ་དགྲ་ལན་བླངས་པའི་གི་དེ་འདྲ་གི་གནས་ཚུལ་རེད་བ། དེ་ཡིན་ཙང་མ་ད་དེ་འདྲ་གི་རེ་བ་མེད་པ་ཅིག་མཐོང་དུས་དེ་ནི་མུ་མཐུད་ནས་འདི་འདྲ་འགྲོ་བ་ལས་ཀྱང་ཨ་ནི་ཨ་མི་རི་ཀ་སྣེ་ཁྲིད་པའི་གི་དེ་ཁས་ལེན་པ་ཡིན་ན་ཁོ་རང་ཚོ་ལ་མ་འོངས་པ་ལ་ཡིན་ན་ཅིག་ལྟ་སོང་འདྲ་ཅིག་ཡོད་བསྡད་པ། ཟེར་ན་མི་འདུག་གང་ལྟར་དེ་འདྲ་གི་རྒྱུ་མཚན་ཡིན་ཚུལ་ད་གཙོ་བོ་འདྲ་མ་སོང་ན་འདི་གསུམ་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་ཁོ་རང་ཚོ་གི་ཁོ་རང་གཉིས་བར་ལ་དམག་འཁྲུག་ཡོངས་སུ་མཇུག་སྒྲིལ་རྒྱུ་ལ་ད་ད་རེས་ཀྱི་འདི་ཁས་ལེན་བྱས་པ་རེད་མ་གཏོགས་པའི་གི་དངོས་སུ་ལག་བསྟར་བྱུང་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་ཁས་ལེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཁ་ཙང་ཁ་གི་ཁས་ལེན་བྱས་པ་རེད་མ་གཏོགས་དོན་ཐོག་ལ་ད་ལྟ་གཞི་ནས་འགྲོ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ལས་རེད། དེ་ཡིན་ཙམ་པ་ད་དེ་དངོས་སུ་བྱུང་བ་ཡིན་ན་དེ་ནི་གོམ་པ་བཞི་པ་མཐའ་མ་དེ་མ་གཏོགས་ད་དམག་འཁྲུག་དེ་ཡོངས་སུ་མཇུག་སྒྲིལ་རྒྱུ་གི་དེ་འདྲ་གི་གནས་ཚུལ་ཆགས་དེ་ལས་ཆེ་ཟིན་དེ་ལག་བསྟར་དངོས་སུ་ཐུབ་ན་ད་གོམ་པ་བཞི་པ་དེ་ག་རེ་ཟེར་ཙམ་པ་དེ་ནི་གྷ་ཛ་ནང་ལོགས་ད་གཏོར་རྒོལ་ག་ཚད་གཏོང་ཡོད་མེད་འདི་ཚོ་ཚང་མ་ཨ་མི་རི་ཀ་སྣེ་ཁྲིད་པའི་གི་དེ་ནི་འཛུགས་སྐྲུན་བསྐྱར་དུ་བྱེད་རྒྱུ། དེ་ནས་ཕི་ནང་ལས་ད་དམིགས་བསལ་གྱི་བཤད་སྲོལ་བྱས་པ་ཡིན་ན་སྔོན་མ་ཨ་ནི་ཅིག་དམིགས་བསལ་གྱི་ད་སྒྲིག་འཛུགས་དེ་ཚོ་བཙུགས་རྒྱུ་དེ་ཚོ་ལ་ལྟ་རྟོག་བྱེད་མཁན། དེ་ནས་དེ་བཞིན་གྱི་ཨ་ནི་པ་ལི་སི་ཐན་ཡིན་ན་ཁོ་རང་ཚོ་རང་ཐག་རང་གཅོད་ཀྱི་དམིགས་བསལ་གྱི་ད་རྒྱལ་ཁབ་ཀྱི་ངོ་བོ་དེ་འདྲ་སྲུང་སྐྱོབ་བྱེད་རྒྱུ་དང་འབྲེལ་བའི་སི་ཊེ་ཊི་ཧུཌ་ལོ་ཡ་ད་གང་ལྟར་ཡང་ན་སེལ་ཕི་ཌི་ཊར་མི་ནེ་ཤན་ལོ་ཡ་དེ་འདྲ་གི་ངོ་བོ་གི་ཐོག་ནས་ཨ་ནི་བཙུགས་རྒྱུ་དམག་འཁྲུག་ཡོངས་སུ་མཇུག་སྒྲིལ་རྒྱུ་ད་གོམ་པ་བཞི་པ་མཐའ་མ་དེ་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། ཡིན་པ་ཡིན་ནའི་ད་གོམ་པ་གསུམ་པ་འདི་ལ་ད་ལྟ་དམིགས་བསལ་གྱི་རྙོག་དྲ་འདྲ་ཅིག་ཆེ་རེད་འདུག་ཟེར་ཙམ་པ་ད་ཧ་མ་སི་གི་དེ་འདྲ་ཁས་ལེན་ཡོད་པ་ཡིན་ན་ཀྱང་གོ་མཚོན་དུ་དྲག་རྒྱུ་ད་ཨི་ཟི་རལ་གྱིས་ག་རེ་བཤད་ཡོང་འདུག་ཟེར་ཙམ་པ་ད་ད་ལྟ་ཁོ་རང་ཚོ་གི་དམག་དཔུང་དེ་ཐིག་སེར་པོ་ནང་ལོགས་ཡོད་པ་བཤད་ཡོང་། ད་ཐིག་སེར་པོ་ནང་ལོགས་ནས་དམག་མི་ཕྱིར་འཐེན་བྱས་སོང་བ་ཡིན་ན་དམག་དཔུང་དེ་ནི་རྦད་དེ་གྷ་ཛ་གི་ཚུར་ཕྱོགས་ལ་སླེབས་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་ཨ་ནི་ཁོང་ཚོ་བཤད་རྒྱུ་དེ་ད་ཧ་མ་སི་གི་ཁ་གི་བཤད་པ་ཙམ་མ་ཡིན་པར་ལག་བསྟར་དངོས་སུ་གོ་མཚོན་དུ་དྲག་པ་ཞིག་མ་བྱས་པ་དེ་ལས་ཁོ་རང་ཚོ་གི་དམག་དཔུང་དེ་ཆི་ཟེར་དགོས་ཐིག་སེར་པོ་ནང་ནས་འཐེན་གྱི་མིན་ཟེར་ཡ་གི་དེ་འདྲ་གི་བཤད་བསྡད་པའི་གི་གནས་ཚུལ་ཐོན་ཏེ་ཆགས་འདུག་ཡིན་པ་ཡིན་ནའི་ཧ་མ་སི་གི་དེ་ལས་ལྡོག་སྟེ་ཨ་ནི་དང་པོ་ཨ་ནི་ཨི་ཟི་རལ་གི་དམག་དཔུང་དེ་ཕྱིར་འཐེན་བྱེད་དགོས་ཡོད། དེ་ཕྱིར་འཐེན་བྱས་ཟིན་པའི་གི་རྗེས་ལ་ཁོ་རང་ཚོ་གོ་མཚོན་དུ་དྲག་པ་བྱེད་རྒྱུ་ཡིན་ཟེར་ཡ་ད་དེ་རྩིས་ཟེར་གྱིན་ཁོ་གཉིས་བར་ལ་ དངོས་སུ་ལག་རྟགས་ཀྱི་ཐོག་ནས་བཤད་པ་ཡིན་ན་མ་མཐུན་པའི་གི་གནད་དོན་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་དེ་ཧ་མ་སི་གི་ཁས་ལེན་རྒྱུ་དེ་འདྲ་ཡིན་ན་ཧ་ཅང་གི་ཨ་ནི་ཁོ་གཉིས་བར་གྱི་ཅིག་གནད་དོན་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན། རང་བཞིན་གྱི་དགེ་མཚན་ཆེ་བའི་གི་དམིགས་བསལ་གྱི་གནད་དོན་གཅིག་ཆགས་བསྡད་ཡོད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དམག་འཁྲུག་ཡོངས་སུ་མཇུག་སྒྲིལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སུ་ལ་ང་ཚོ་ཉག་ཐག་ལ་ཡང་ལོག་ཤོང་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན་འདུག་ཆེ།